ཕྱི་ལོ་2022ཟླ་བ་3པའི་ཚེས་10རེས་གཟའ་ཕུར་བུའི་ཉིན། གསུམ་བཅུའི་དུས་དྲན་གྱི་སྐུ་མགྲོན་གཙོ་བོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་གཞོན་པ་སྐུ་ཞབས་ཇེ་རི་ཨོ་ཝར་ཧྥ་ཛི་མཆོག་གིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་དུ་མཇལ་ཁ་ཞུས་གྲུབ་རྗེས། ཉིན་རྒྱབ་ཕྱི་འབྲེལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་63པའི་ཉིན་མོ་དང་བསྟུན། གསར་འགོད་གསལ་བསྒྲགས་ཤིག་བསྐྱངས་གནང་བའི་ཐོག་མར། ཁོང་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་བོད་གཉིས་ཀྱི་འབྲེལ་བ་བྱུང་སྟངས་སྐོར་གསུངས་པ་དང་འབྲེལ། Tibetan people are going through. But, ང་ཚོས་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། རྒྱུ་མཚན་ནི་རྒྱལ་ཁབ་གཉིས་ལ་འཕྲད་པའི་ཆབ་སྲིད་ཀྱི་དཀའ་ངལ་དེ་གཅིག་མཚུངས་ཡིན་པ་རེད། བོད་ནང་སྨྲ་བརྗོད་དང་ཆོས་དད་རང་དབང་མེད། བཙན་གནོན་དང་གདུག་རྩུབ་འོག་ཡོད་བཞིན་པའི་གནས་སྟངས་ལ་ང་ཚོས་བསམ་ཤེས་ཐུབ་ཀྱི་ཡོད། Based on our historical opinion. སྐབས་དེར་གསར་འགོད་པ་ཞིག་གིས་བོད་ནང་གི་བོད་མི་ཚོར་བརྡ་ལན་ཇི་ཡོད་བཀའ་འདྲི་ཞུ་སྐབས། My message is short. Keep your hope. ངས་གཞིས་སུ་བཞུགས་པའི་བོད་མི་རྣམ་པ་ད་ལྟ་གནས་སྟངས་ག་འདྲ་ཞིག་གི་འོག་ཏུ་ཡོད་བཞིན་པ་ཇི་མ་ཇི་བཞིན་མི་ཤེས། འོན་ཀྱང་ངས་ཚིག་གཅིག་རང་ཞུ་འདོད་པ་དེ། ཁོང་རྣམ་པ་ཚོས་སེམས་ཤུགས་མ་ཉམས་པར་བཞུགས་རྒྱུ་དེ་ཡིན། གང་ཡིན་ཟེར་ན། ནམ་ཞིག་ཁོང་རྣམ་པ་ཚོས་སེམས་ཤུགས་ཉམས་ཙ་ན། དེ་ཉིན་ནས་མི་རིགས་དེ་ཕམ་པ་ཡིན་པ་གསུངས་གནང་སོང་། ཡང་གསར་འགོད་པ་གཞན་ཞིག་གིས། འཛམ་གླིང་རྒྱལ་ཁབ་མི་ཉུང་བ་ཞིག་ནས་རྒྱ་ནག་གི་དཔལ་འབྱོར་གྱི་གནོན་ཤུགས་དབང་གིས་བོད་དོན་ཐོག་རྒྱབ་སྐྱོར་བྱེད་ཐབས་མེད་པ་རེད། ཁྱེད་རང་གི་དགོངས་པར། ཅེཀ་སྤྱི་མཐུན་རྒྱལ་ཁབ་ལྟ་བུ་རྒྱལ་ཁབ་གཞན་ཚོས་གནས་སྟངས་དེའི་ཐད་ལ་གང་ཞིག་བྱེད་ཐུབ་སྐོར་བཀའ་འདྲི་ཞུ་སྐབས། Oni ve snaze snížit své náklady a zvýšit své zisky. གནས་སྟངས་འདི་འདྲའི་ཐད་ལ་ངས་གསལ་པོ་མི་ཤེས་མོད། ངའི་བསམ་པར་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་གི་དཔལ་འབྱོར་ལ་བསྟུན་མཁས་བྱེད་པའི་སྲིད་ཇུས་དེ་ནོར་འཁྲུལ་རེད་ཅེས་གསུངས་གནང་སོང་། གཞི་རྩའི་ཏོག་དབྱིབས་ནད་དུག་གི་གནས་སྟངས་བཟང་དུ་ཕྱིན་པའི་རྗེས། བཞུགས་སྒར་ཕོ་བྲང་དུ་ཕྱི་རྒྱལ་གྱི་གནད་ཡོད་མི་སྣ་དངོས་སུ་མཇལ་འཕྲད་གནང་མཁན་ཐོག་མ་དེ་ཇེ་རི་ཨོ་ཝར་ཧྥ་ཛི་ཡིན་པ་མ་ཟད། ཁོང་བཞུགས་སྒར་དུ་ཕེབས་པ་ཡང་ཐེངས་དང་པོ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱ་མཚོ་ཡིན།